ཨ་མའི་བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་མའི་བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས་ལབ། སྐུ་གཟུགས་བདེ་པོ་ཡིན་པས། ང་དང་ཨ་མ་བདེ་པོ་ཡིན། ང་དང་ཨ་མ་བདེ་པོ་ཡིན། དེ་རིང་ཨ་མ་ང་གཉིས་ག་བྱེད་རེད། དྲི་བ་དྲིས་ལན་བསྐུར་ཡས་རེད་ལབ། དེ་རིང་ཨ་མ་ང་ཚོ་གཉིས་ག་བྱེད་རེད། དྲི་བ་དྲིས་ལན་བསྐུར་ཡས་རེད། ཟླ་ཚེ་གི་དྲི་བ་10། ཨ་མའི་དྲི་བ་10། ཧ། ཟླ་ཚེ་ག་རེ་བསྐུར་བསྐུར་རེད་ར། ཧ། ད་དང་པོ་ཟླ་ཚེ་འགོ་བཙུགས་ཡ་རེད། ང་ལ། དང་པོ་མི་ཁྱོད་ང་ལ་ལབ་ཀྱི། དང་པོ་ངས་ཟླ་ཚེ་ལ་ལབ་ར། ཟླ་ཚེ་སློབ་ཚན་དགའ་ཤོས་ག་རེ་ཡིན། ཨང་རྩིས། ཡར་ལངས་ད། ཨང་རྩིས། ཨང་རྩིས་ག་རེ་བྱེད་ནས་དགའ་པོ་ཡོད། ཨང་རྩིས་ག་རེ་བྱེད་ནས་དགའ་པོ་ཡོད། ཨང་རྩིས་དང་བོད་ཡིག་ལས། ཨང་རྩིས། ཨང་རྩིས་ང་ཡིག་གཟུགས་ཡག་པོ་ལེན་གྱི་འདུག་བརྒྱ་ཆ་ཡག་པོ་ལེན་གྱི་འདུག་ཨ་ནི་ཁ་ས་ཨང་རྩིས་ལས་སླ་པོ་འདུག་ཨང་རྩིས་ལས་སླ་པོ་མེད་ན་ཡང་ང་ཨུ་ཚུགས་རྒྱག་གི་ཡོད། ལས་སླ་པོ་རེད་ཤག་ཨ་ནི་དྲི་བ་གཉིས་པ་དེ། ཨ་ནི་ཟླ་ཚེ་ཤིང་ཏོག་དགའ་ཤོས་ག་རེ་ཡིན། ཤིང་ཏོག་དགའ་ཤོས། ཀི་ཝི། ཀུ་ཤུ། ཝ་ཊར་མེ་ལོན། ཝ་ཊར་མེ་ལོན་ག་ལ་ཡོད་བོད་སྐད་ཐོག་ནས། ཆུ་ག་གྱོན། འགྲིག་ས། ཆུ་ག་གྱོན། ཨ་ནི་པ་པ་ཡ། རེད། ཨ་ནི། ཨ་ནི་ག་ས། དགའ་ཤོས་དེ་དྲེད་མོང་ལམ་སང་སུའི་ར་ཡ། ཀེ་ལ། ངང་ལག་ཀེ་ལ། ཀེ་ལ་ག་ལ་ཡོད། ངང་ལག་ད་དྲི་བ། གླ་རྩི་ག་གྱོན། གླ་རྩི་ག་གྱོན། ཟླ་ཚེ་གི་ད་དྲི་བ་གསུམ་པ་དེ་ག་ལ་ན། ཟླ་ཚེ་གི་ནི་མི་དགའ་ཤོས་ད་སོ་སོའི་སེམས་ནང་ལ་དགའ་ཤོས་མི་དྲུག་གི་མིང་ལབ་ད། མི་དྲུག་གི་མིང་། མི་དྲུག་ལབ་ན་འགྲིག་ལྔ་ལབ་ན་འགྲིག་དྲུག་ཨོ་ཀེ། ཨ་མ། ཨ་ཅེ་ལགས། ཨ་ཅེ་བཟང་མོ། ཨ་ནི་རྨོ་མོ། སྤོ་སྤོ་རྒྱུན་ལན་ད། སྤོ་སྤོ། ཨ་ནི་པད་མ། ཨ་ནི་མ་རེད། པད་མ་ཆུང་བ་དེ་ཡིན་ན་ངོ་སྤྲོད། དཔེ་སྟོན་སློབ་གྲྭ་དེ། དཔེ་སྟོན་སློབ་གྲྭ་དེ། ངོ་སྤྲོད། ངོ་སྤྲོད་ཉོ་རེད། ཨ་ནི་བདུན་པ། ངོ་སྤྲོད་གསུམ་པ་རེད། བདུན་པ་དེ། བདུན་པ་དེ་སེམས་ཀྱི། ཨ་ལས། ད་དྲི་བ་བཞི་པ་དེ། ཟླ་ཚེ་དྲི་བ་བཞི་པ་དེ་ག་རེ་རེད་ལབ་ན། ཟླ་ཚེ་གྲོགས་མོ་ཡག་ཤོས་སུ་ཡིན། གྲོགས་མོ་ཡག་ཤོས། གཉིས་རང་གཉིས་ལ། གྲོགས་མོ་ཡག་ཤོས་གཉིས། གྲོགས་མོ་ལ་ཡིན་ད། ཨོ་ཀེ། ཨ་ཅག་ལ་མ་རེད། ཨ་ཅག་མ་རེད། སེམས་སྐྱིད། དང་། ཨ་ནི་ད་བསམ་བློ་བཏང་བསྡད་ཡ་རེད། དེ་བོ་ལ་ད། གྲོགས་མོ་ཡག་ཤོས། རྣམ་གསལ། ཨ་ལས། ད་ཟླ་ཚེ་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ད་ལྔ་པ་ད་ར། ཟླ་ཚེ་དྲི་བ་ལྔ་པ་དེ། ཟླ་ཚེ་ཚོན་མདོག་དགའ་ཤོས་ག་རེ་ཡིན། ཚོན་མདོག་དགའ་ཤོས་ལྗང་གུ། ལྗང་གུ་གཅིག་པོ་ར། ལྗང་གུ་དང་ཟིང་སྐྱ། དྲུག་པ་དེ་ག་ལ་ན། ཟླ་ཚེ་གི་ཨ་ནི། ཟླ་ཚེ་གི་རྒན་ལགས་དགའ་ཤོས་སུ་ཡིན། རྒན་ལགས་དགའ་ཤོས། རྒན་གྱི་ཆོས་འཛོམས། ཨ་ནི་རྒན་བཀྲ་ཤིས་ལྷ་མོ་ལགས། རྒན་དབྱངས་མཚོ། རྒན་བདེ་གསལ། མ་མ་ང་ལ། རྒན་བདེ་གསལ། རྒན་བྱམས་པ་སྒྲོལ་མ་ལགས། དྲི་བ་བདུན་པ་དེ། ཟླ་ཚེ་གཞས་དགའ་ཤོས་ག་རེ། གཞས་དགའ་ཤོས། གཞས་དགའ་ཤོས། གཞས་བོད་གཞས་ལ་ཡིན་པ། ག་རེ་ག་རེ་ཡིན་ན། བོད་གཞས་གཅིག་པུ་ལ་ཅི་ད། བོད་གཞས་ག་ཟླ་ཚེ་བོད་གཞས་དགའ་ཤོས་ག་རེ་ཡིན། བོད་གཞས། བོད་གཞས་ན་གཞས་དགའ་ཤོས་ག་རེ་ཡིན། བོད་གཞས་གཞས། ཕོ་བྲང་པོ་ཏ་ལ་རུ་ནང་ན་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན། ཨ་ལས། ཨིན་ཇི་གཞས་དགའ་ཤོས་ག་རེ་ཡིན། Está quero chau, puta o chiu não. Está quero chau, puta o chiu não. Ena bo fo fo não, bo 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 não. ཟླ་ཚེ་གཞས་ཤིག་བཏང་དང་། ཨིན་ཇི་གཞས་ཤིག་བཏང་དང་། ཨིན་ཇི་གཞས་གཞན་པ་བཏང་དང་། གཞན་པ། Blackpink in the area. ཧོ་དེ། ཨ་ནི་ཀོ་ཆང་གི་མ་ནང་གི་པ་ག་ཏན་ཏ། ཏན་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 ན། ནི་ཏ་ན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 ི་ནི་ན་ན། ཡི་ཏ་ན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 ི། ཚར་རེད་ད། ཀོ་ཆང་གི་མ་ནང་གི་པ་ག་ཏན་ཏ། ཨེ་པི་ཤི་ཨེ་ཇི་ནུ་ནེ་ན་ན་ན་རི་ཀ། ཚར་རེད། ཨ་ནི་གཞན་པ་གཅིག་ཡོད། གཞན་པ་ཞིག་ཡོད། བཏང་ད་ནི། I've been a lost in a love, I've been a lost in a love, and I feel no way and coming like the one. Money, money, money. Do need the money, money, money. That was a road day. And when I ride day. And ཨ་ནི་དེའི་གཞན་པ་དེ་དག I see you. ཨེ་ཡ་པ་པ་མེ་ན་ས། ཨེ་ཡ་མ་ཏེ་ན་ས་ན། ཨེ་ར་པ་པ་མེ་ན་ས། ཨེ་ན་སུ་ན་མི་ན། ཨེ་ཡ་པ་པ་མེ་ན་ས། ཨེ་ཡ་མ་ཏེ་ན་ས་ན། ཨེ་ཡ་མ་ཏེ་ན་ས། ཨེ་ཡ་པ་མ་ནེ་ན། ད་འགྲིག་ད་འགྲིག་གཞས་ཚར་ར་ད། གཞས་མང་པོ་ད་ཚེ་གཞས་མང་པོ་བཏང་ཡ་ད་ཚང་མ་བཏང་རེད་འདུག་ད། ད་ཚེ་དྲི་བ་བརྒྱད་པ། རྒྱ་གར་གཞས་རྒྱ་གར་གཞས། རྒྱ་གར་གཞས་ཡ་ཡ། རྒྱ་གར་གཞས་འདིར་ད། तेरे मेरे गल्लां हो गया མ་ཤེས་འདུག་ཨ་ནི་འདིར་ད་གཞན་པ། གཞན་པ་འདིར་ད། ཁྱེད་གྲོགས་པོ་མི་གཞས་བཏང་ཡ་མ་ར་ནི། Every morning in the morning, when the Wednesday, when I show me. ले चलो, ले चलो, ले चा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 , कैसी तू मेरा रहना चा, कहने ये गिरा ये ना चा, मैं तेरी दीवानी रे, मैं सोच मिची में क्या, उससे तू कहना ही ना जा, मैं के ये ना ही ना जा, मैं के दीवानी रे, मैं सोच मिची में क्या, मैं से तेरी कला मेरा रिंगो कोई तू मेरा कुना मेरा लेगोंगा ये जाने जाने की संबे मुझे ले जा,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  ले जा रे, कि ये लाख में को रंगे साने रंग ले जा, सारे रंग ले जा, रंगे लिखिए में, सारे रंग ले सुमते कर लगत ले जा, मुलाकात ले जा। टन टन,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  टन। ད་ཚ་ད་ཚ་ད་གྲོགས་ཀྱི་ད་གྲོགས་གོ་ལེ་ད་ཚ་གཞས་མང་པོ་བཏང་ར་དཔེ་ཡག་པོ་ད་ཚ་གཞས་དཔེ་ཡག་པོ་བཏང་ས་ད་ཨ་མ་ད་གོ་ཚུགས་མ་ས། ཨ་ནི་དྲི་བ་དགུ་པ་དེ་ད་ཚེ་ག་ལ་ནོ། ད་ཚེ་གི་ཨ་ནི་རིན་པོ་ཆེ། ད་མ་ང་ཨིན་ཇི་ཤོད་འདི་ཡོད་དེ། When I oops, my baby, I work here and I'm bad. And oops, my broken, I ran away and say. དེ་ད་དྲི་བ་ཡོད་ད་གསུམ་གསུམ་ཡོད་ད། ད་ཚེ་དྲི་བ་ད་གསུམ་པ་དེ་ད་ཚེ་གི་ས་ཆ་དགའ་ཤོས་ག་རེ། ད་རྒྱ་གར་ལས། ད་ཚེ་ས་ཆ་དགའ་ཤོས་ག་རེ། ས་ཆ་དགའ་ཤོས། ཨིན་ཇི། ས་ཆ་ས་ཆ་སྐྱིད་ཤོས། ས་ཆ་སྐྱིད་ཤོས། ད་ཚེ་ས་ཆ་སྐྱིད་ཤོས་ག་རེ། གངས་བབས་ས་དང་ཆུ་རྒྱག་ས། ད་ད་ཚེ་དྲི་བ་བརྒྱད་པ་དགུ་པ་དེ་ག་ལ་ན། ད་ཚེ་གི་ཨ་ནི། སྤོ་སྤོ་རྨོ་མོ་མིང་ག་རེ། སྤོ་སྤོ་རྡོ་རྗེ། རྨོ་མོ་བསྟན་འཛིན། ག་བ་ལ་ཡོད། བོད་ལ། ད་དྲི་བ་མཐའ་མ་འདི་རེད་ད། དྲི་བ་མཐའ་མ་འདི། ད་ཚེ་ཨ་ནི། ག་ལ་འོ་རེད། མ་འོངས་པ་དམིགས་ཡུལ་ག་རེ། མ་འོངས་པ་དམིགས་ཡུལ་ག་རེ། ཨེམ་ཆི་བྱས་ནི་ག་རེ་བྱས་ཡིན་ད་ཚེ། ཨ་མ་རྨོ་མོ་བྱས་ར་རྗེས་མ་ནི་ཨ་མ་ལ་རོགས་པ་བྱས། ཨ་མ་ནི་འོ་བྱས་རོགས་པ་བྱས་ཨ་མ་ལ་རོགས་པ་བྱས། རེད། ཨ་ནི་སློབ་སྦྱོང་ཡག་པོ་བྱས་ར། ད་ད་ཚེ་ང་དྲི་བ་དགུ། ད་ཚེ་དྲི་བ་ང་ལ་ལྔ་དགུ། ཨ་མ། ཨ་མ། དྲི་བ་དང་པོ། ཨ་མ། ཨ་མ་ཁྱོད་ཡ་ཚལ་དགའ་ཤོས་ག་ཡིན། ང་ཚལ་དགའ་ཤོས་ཨ་ནི་འདི། ཞོག་ཁོག་ཚལ་ཚང་མ་ཟ་ཡོད་ཨ་མ། ཡིན་ནའི་ཨ་མ་ཞོག་ཁོག་ཏིས་དགའ་བོ་ཡོད་ཨ་ནི། ང་ཞོག་ཁོག་དགའ་བོ་ཡོད། ཨ་ནི་ཨ་མ་ཁྱོད་ག་རེ་ཟ་ཡ། ཤིང་ཏོག་ནས་དགའ་ཤོས་ག་ཡིན། ཨ་ནི། ང་ཤིང་ཏོག་དགའ་ཤོས་ག་རེ་ཡིན་ལབ་པ། ཤིང་ཏོག་དགའ་ཤོས་ག་རེ་ཡིན་ལབ་པ། ངང་ལག་ཨ་ནི་ཀུ་ཤུ། ཨ་ནི་འདི་ག་རེ་ཟ། ཆུ་ག་གོན། ཨ་ནི་ད་ཚེ། ད་དྲི་བ་ཞུ་ཨ་དེ། ཨ་མ་ཡ། ཨ་མ་ཁྱོད་ཨ་མ་ཁྱོད་ཡ། ཨ་མ་ཁྱོད་ཁྱིམ་ཚང་ག་ཚོད་རེད། ང་ཉི་མ་ཁྱིམ་ཚང་དགུ་པ་རེད་སློབ་གྲྭ་ལ། ཁྱིམ་ཚང་དགུ་པ་ཨ་ལེ། ཁྱིམ་ཚང་ལ་སློབ་སྦྱོང་ཡག་པོ་སྦྱང་གི་ཡོད། ཨ་མ། ཨ་མ་སློབ་སྦྱོང་ཡག་པོ་སྦྱང་གི་ཡོད། ཉི་མ་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་ཁྱིམ་ཚང་ཨ་མ་ལ་མིང་ག་རེ། ཁྱིམ་ཚང་ཨ་མ་ལ་མིང་ཨ་མ་སྤེན་པ་སྒྲོལ་མ། ང་ཚོའི་ཁྱིམ་ཚང་ཨ་མ་མིང་ཨ་མ་སྒྲོལ་མ། ཨ་ལེ། ཨ་ནི་ད་དྲི་བ་ལྔ་པ་རྒྱུགས་ཤིག་ཁྱེད་ཚོ་ཁྱིམ་ཚང་པཱ་ལགས་མིང་ག་རེ། ང་ཚོ་ཁྱིམ་ཚང་པཱ་ལགས་ཡོད་མ་རེད་ཨ་མ་ལགས། ང་ཚོ་པཱ་ལགས་པ། ཨ་ནི་ས། ང་ལ་དྲི་བ་དགོས་རེད་མོ་ན་ལན་རྒྱག་ཡིན་ཨ་ནི། ཨ་མ་ཡིན་ཅི་ལྟ། ཨ་ནི་དྲི་བ་དྲུག་པ། ཨ་མ་ཁྱོད་གཞས་དགའ་ཤོས་ག་ཡིན། ང་གཞས་དགའ་ཤོས་གཞས་འཁྲབ་པས། ཨིན་ཇི་གཞས་དགའ་ཤོས་ག་ཡིན། ཨིན་ཇི་གཞས་ང་དགའ་བོ་མེད། བོད་གཞས་དགའ་བོ། ཨ་ནི། ད་དྲི་བ་བདུན་པ། ཨ་ནི། འདྲ་མ་འདྲ་མ་ཕྱིས་ད། བོད་གཞས་དགའ་ཤོས་ག་ཡིན། ད་ཚེ་མ་བསྡད་ད། ད་གཞས་ བོད་གཞས་དགའ་ཤོས་ག་ཡིན། བོད་གཞས་དགའ་ཤོས། ཨ་མ་དྲན་གླུ། ཨ་མ་དྲན་གླུ། ཨ་ནི། ཨ་ནི། དྲི་བ་བདུན་པ། ཨ་ནི་དྲི་བ་བདུན་པ་འདི། མ་མོ་ཁྱོད་སློབ་གྲྭ་སུ་ཇཱ་སློབ་གྲྭ་ཡ། གྲོགས་མོ་ཡག་ཤོས་སུ་ཡིན། གྲོགས་མོ་ཡག་ཤོས་སུ་མ་སུ་ལ། ཨ་མ་གྲོགས་མོ་ཡག་ཤོས་སུ་མི་འདྲ་མེད། གྲོགས་མོ་གཅིག་ཡོད། བཀྲ་ཤིས་སྒྲོལ་མ། གཞན་པ། གཞན་པ་གྲོགས་མོ་མེད། མེད། གཅིག་པ་དུ་མེད། ཨ་ལེ་ཨ་ནི་བཀྲ་ཤིས་སྒྲོལ་མ་བྱས་ནས་ཨ་ནི་ག་རེ་ཟ། ཨ་མ་ཁྱོད་འཛམ་གླིང་ནང་ནས་དགའ་ཤོས་སུ་ཡིན། འཛམ་གླིང་ནང་ནས་དགའ་ཤོས་ཁྱོད་རང་ཡིན། ཨ་ནི་དེ་མི་གཅིག་རེད་ལ། ཨ་ནི་ག་རེ་ཟ། དྲི་བ་དགུ་པ། དྲི་བ་དགུ་པ། མི་ཡང་ཙ་ལོ། ཨ་མ་ཁྱོད། ཨ་མ་ཁྱོད་མོ་ཊ་དགའ་བོ་ཡོད་ཀྱི་སྦག་སྦག། ང་སྦག་སྦག་དགའ་བོ་ཡོད། བཏང་ཤེས་མེད། སྦག་སྦག་ང་ཚོ་སྐྱིད་པོ་སྐྱིད་པོ་མི་འདུག་ངོ་ན་ཆེ་ད་སྐྱིད་པོ་སྐྱིད་པོ་ད། ང་མོ་ཊ་སྐྱིད་པོ་འདུག་ཨ་ད་འདུག་ད་མོ་ཊ་ཁར་སྐྱིད་དོ་མཚམས་མཚམས་མོ་ཆེ། ད་དྲི་བ་10་པ་དེ། དྲི་བ་10་པ་ཐ་མ། མོ་ཊ་ལ་བསྡད་ས་མང་པོ་དང་ཆེ། ད་དྲི་བ་10་པ་ཐ་མ། ཨ་ནི་ཁ་ས་དྲི་བ་10་པ། ཐ་མ་དེ། ཨ་ཅེ། ཨ་མ་ཁྱོད། ཨ་མ་ཁྱོད་ཁང་པ་ཡ། བིལ་ཌིང་ལ་དགའ་བོ་ཡོད་ཀྱི་བིལ་ཌིང་ལ་དགའ་བོ་མེད། ང་བིལ་ཌིང་ལ་དགའ་བོ་མེད། ཁང་པ་ཆུང་ཆུང་ལ་དགའ་བོ་ཡིན་འདུག་ང་ཁང་པ་ཆུང་ཆུང་ལ། ང་རང་ཁྱིམ་ཚང་ན། ཨ་ཅེ་ནི་ས་ཡོམ་རྒྱག་ར་བིལ་ཌིང་ནང་མ་འཛག་གོ་ར། ས་ཡོམ་རྒྱག་ར་འགྲོ། ཨ་ནི། རྫོགས་ས་ད་ཇུ་ཨ། ལོ་རྫོགས་སོང་། ད་ང་གཉིས་དྲི་བ་གཉིས་ཀ་རྫོགས་སོང་། ཨ་ནི་དེ་རིང་སྤྲོ་ཡོང་བའི་རེ་བ་ཡོད། ང་དང་ངའི་བུ་མོ་ཨ་ཅེ་དྲི་བ་དྲིས་ལན་ད་ཨིན་འདྲ་རོ་ཞིག་བསྐུར་ཡིན་པ། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ད་ཚེ་ཚང་མ་ཐུགས་རྗེ་གནང་ལ་ད། ཚང་མ་ལོ་ཐུགས་རྗེ་གནང་། ཨ་རེ། བའི། ད་ཤ།